ཨོ་ཁེ། ད་ད་ཨེམ་ཊི་ལ་ཆུ་ཚོད་དེར་ད་ཆུ་ཚོད་9་པ་ལ་ནི་དཔེ་སྔ་པོ་རེད། ད་ཨེམ་ཊི་ནང་ལ་ད་ང་ཚོ་ཞོགས་ཇ་ཟ་ག་འགྲོ་དེ། ཞོགས་ཇ། ཨ་མ་འགྲོ་བས། དེ་ལ་འགྲོ། ལེས་ལེ། ལེས་ལེ། རང་གི་ཡུ་ཊུབ་ལྟ་ནས་འགྲོ་ཡ། ཡག་པོ་བྱས་ར། ཨོ་ནི། ངའི་བི་ཌི་ཡོ་འདི་བཟོ་གི་ཡོད་ད། ལེས་ལེ། ལེས་ལེ། ཡུ་ལ། ཨོ་རྡོ་རྗེ་རྡོ་རྗེ་ཐུགས་སུ་རྡོ་རྗེ། Inspire me from his channel. རེད། ཨ་ནི་འདི་ནི་ང་ཚོ་ཐུག་ནས། ལེས་ལེ། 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 ལགས་སོ། ཨ་ནི་དཔེ་དགའ་པོ་བྱུང་། ལགས་སོ། གནས་ཡག་པོ་འཁོར་སོང་། དཔེ་ཡག་པོ་དཔེ་ཡག་པོ། ཨོ་ལེས་ལེ། ལགས་སོ། ཡུ་ཊུབ་པར་འདི། ཨོ་ནི། འདི་ནི་ལགས་སོ། ཡ་ཡ་ཆག་པོ་ན། ལགས་སོ། ཡ་ཡ་ལགས་སོ། ཨོ་ཁེ། ངོ་ཤེས་པ་ནི་གོང་ཐོག་ས། ཝའོ། ཨ་མ་ཞིག་དེ་ག་རེ། ཨེ་ཝོ་ཀ་ཌོ་ཊོསི་ཊི། ཨེ་ཝོ་ཀ་ཌོ་ཊོསི་ཊི་ཞེ་དྲག་ཞིམ་མདོག་འདུག་ངེད་ཀྱི་ཧི་མ་ལ་ཡན་བྷི་རེག་ཕ་སི་ཊི། ཨ་ནི་ང་གི་ཨ་མེ་རི་ཀན། ཨ་མེ་རི་ཀན་བྷི་རེག་ཕ་སི་ཊི་ར། ཨོ་ཁེ། ཨ་མ་ཀེ་ཧྥེ་ལ་རེད་ད། འདི་ཀེན་ཛ་སི། འདི་ཕག་ཤ་བེ་ཀན། ཡ་ད་འགོ་བཙུགས། ལ་ཀི་ལི་མ་རེད། ཨ་མ་ཆར་པ་ཞིག་ཤི་མ། ང་མེད་མེད་ང་མེད་ན། ང་མེད། ག་ལེ་ག་ལེ་ཟ་ན། ཨ་མ་འདི་གོང་ང་འདི་ཟ་འདི་ཞིམ་མོ། མ་ཧ་ལ་འོ་མེད་འདི་ཟ། འདི་ཏུ་ཟ། ཚང་མ་ལུ་ཤུ་ཏི་གེ་ན་སོང་ཡ། ཇི་ད། ག་ཁྱོད་འདི་བ་ལི་ལ་འདི་བེ་གན་བླུག་ཅཊ་ནི་བླུག་ཞིག་ཟ་ད་ཞིམ་མདོག་ཞིག་ཟ་ད། Because basically it was like so, such a dichotomy, right? Like you should be one person and it was exactly like totally opposite. ཨོ་ཁེ། ད་ད་ལྟ་ཞོགས་ཇ་ཟ་ཡིན་པ། ཞོགས་ཇ་ད་ལྟ་ཨ་མ་ཀེ་ཧྥེ་ལ་འདུག་བྱས་ནས་ཟ་ཡིན་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ནམ་རྒྱུན་ཡིན་ན་ཨ་མ་ཀེ་ཧྥེ་ལ་འགྲོ་དུས་སྐབས་སུ་ལ་འཚང་ཁ་ཤིག་ཤིག་འདྲ་བོ་ཅིག་རེད་རོ། ད་རིང་དམིགས་བསལ་གྱི་འགྲོ་དུས་སྐབས་སུ་ལ་ཨ་ནི་ཨ་མ་ཀེ་ཧྥེ་གི་སྦྱིན་བདག་ད་ལྟ་ཐར་རྡོ་ལགས་འདུག་བྱས་ནས་ཐུག་བྱས་ནས། ཨ་ནི་སྙིང་རྗེ་ང་རང་ཚོ་ལ་ང་སྐྱེ་དམན་བྱས་ཨ་མ་ལགས་ལ་དམིགས་བསལ་གྱི་ད་རྐུབ་བཀྱག་འདུག་བྱས་ནས་སྒང་ལ་བཞག་ཡ་བྱས། ཨ་ནི་མཉམ་དུ་ཨ་ནི་ཁ་ལག་དེ་ཨ་ནི་ཁོ་རང་ཚོའི་ཨོན་ཧའུ་སི་ཐོག་ནས་ཨ་ནི་འདུག་བྱས་ནས་བྷི་རེག་ཕ་སི་ཊི་འདུག་ད་ཅི་ངས་པར་རྒྱག་སོང་། འདི་ཁོ་རང་ཚོ་གི་དངུལ་ལེན་མ་སོང་རོ། ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་རོ། ཁ་ལོ་ད་ང་རང་ཚོ་དཔེར་ན་ང་འདྲ་བོ་ཆ་བཞག་ན་ཨ་ནི་ཞེ་པོ་ཕྱུག་པོ་དེ་འདྲ་གང་ཡང་མ་རེད། ཞེ་པོ་ངོ་ཤེས་པ་དེ་ང་རང་དེ་འདྲའི་ངོས་འཛིན་ཁྱོན་བྱེད་ཀྱི་མེད་རོ། ཨ་ནི་མི་གཅིག་གི་ཁ་ལོ་མི་སོ་སོ་མི་སྐད་གྲགས་ཆེན་པོ་དེ་འདྲའི་ངོས་འཛིན་བྱེད་ཀྱི་མེད། ཡིན་ནའི་ལས་ཕར་ཕྱོགས་མི་གཅིག་གིས་ཨ་ནི་དེ་འདྲའི་གཅིག་གི་ངོས་ལེན་བྱེད་དུས་སྐབས་སུ་ལ་དངོས་གནས་སེམས་པ་དཔེ་དགའ་པོ་འདུག་རོ། ཨ་ནི་དམིགས་བསལ་གྱི་ཨ་ནི་སོ་སོ་གི་སྐྱེ་དམན་དང་ཨ་མ་ལགས་མཉམ་དུ་དེ་འདྲའི་བྱེད་དུས་སྐབས་སུ་ལ་རང་བཞིན་གྱི་ཆེ་མཐོང་ཅིག་སྤྲོད་དུས་སྐབས་སུ་ལ་ཨ་ནི་ངས་སྙིང་ཐག་པ་ནས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཇོ་ཐར་རྡོ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ། ང་ཚོ་ཕར་ཞོགས་ཇ་ཟ་ཡིན། ཞོགས་ཇ་ཧང་སང་ཡ་ཅིག་ཞིམ་པོ་བྱུང་སོང་རོ། ནམ་རྒྱུན་དུ་ང་རང་འགྲོ་བསྡད་ཀྱི་ཡོད་རོ། ཨ་མ་ཀེ་ཧྥེ་ནང་ལོགས་ལ། ཨ་ནི་དེ་རིང་ཐེངས་མ་དང་པོ་འགྲོ་བ་དེ་འདྲ་གང་ཡང་མེད་རོ། ཨ་ནི་ཞོགས་ཇ་ཚོ་ཡག་ཐག་ཆོད་གོང་རན་པོ་རོ། ཨ་ནི་ཕལ་ཆེར་ངས་ནོར་མེད་ན་ཨེམ་ཊི་ནང་ལོགས་ནས་ཨ་ནི་ཅིག་གི་ཟ་ཁང་སྤུས་ཚད་ལྡན་པ་ཨ་ནི་ཨ་མ་ཀེ་ཧྥེ་རང་ང་རང་དེ་འདྲ་ཅིག་གི་ངོས་འཛིན་ཞུ་གི་ཡོད། ད་ང་གཅིག་པོ་མ་རེད་རོ། ད་ལྟ་བར་དུ་ཁོ་རང་ཚོ་ལ་ལྡི་ལི་ནང་ལོགས་ལ་ཨ་ནི་བྱ་དགའ་མང་པོ་ཅིག་རག་ཡོད་རེད་རོ། སོ་འདི་རེད། ད་ད་ལྟ་པན་ཇབ་བྷ་སི་ཊི་ལ་འགྲོ། ང་ཚོ་གི་ཅ་ལག་ཙག་གི་ཙིག་གི་སི་པན་དང་དེ་འདྲའི་ཁ་ཤས་ཅིག་ཨ་མ་ལགས་ད་ལྟ་ཕར་ཕེབས་འགྲོ་མཁན་ཨ་རི་ལ་འདུག་བྱས་འགྲོ་མཁན་ཡིན་དུས་སྐབས་སུ་ལ་ཨ་ནི་སི་པན་འདྲ་བོ་དང་དེ་འདྲའི་ཁ་ཤས་ཅིག་ཉོས་རོ། པན་ཇབ་བྷ་སི་ཊི་ལ། འོ་དེ་རེད། ལགས་སོ། ཨ་ནི་ད་འདི་ད་ལྟ་ཏིས་ཅི་ནི་ང་ཚོ་ད་ལྟ་ཕར་ལཱཇ་པ་ནཱ་གར་ལ་འགྲོ་ཡིན་རོ། ལཱཇ་པ་ནཱ་གར་ལ་ ཨ་ནི་ཅ་ལག་ཁ་ཤས་ཅིག་ཉོ་དགོས་ཡ་འདུག་ངས་རྣམ་པ་ཚོ་ལ་ད་བརྙན་ཐུང་འདི་འདུག་བྱས་མདང་དགོང་གི་རྣམ་པ་ཚོ་བརྙན་ཐུང་གཟིགས་ཡོད་ཀྱི་རེད་བ། དཔེར་ན་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཕྱི་ཟླ་2་པའི་གི་ཚེས་འདི་ཆགས་ཡོད། ཕྱི་ཟླ་2་པའི་གི་ཚེས་དེ་སྐོར། སྤྱི་ཟླ་2་པའི་གི་ཚེས་24། རེད་བ། ཚེས་24་ཞིག་ཡོད་རེད། འདི་བརྙན་ཐུང་འདི་ཨ་ནི་ང་དེ་རིང་དགོང་དག་ཨེ་ཌིཊ་བྱས་ནས་སང་ཉིན་རང་དུ་ཕྱིན་བླུག་ཐུབ་ཡ་ཐབས་ཤེས་བཏང་ཡ་རེད་བ། ད་འདུག་བྱས་ནས་ཌེ་ལི་ཝི་ལོག་འདྲ་བོ་ཅིག་ང་རང་གིས་བཟོ་ཐུབ་ཡ་གི་ཐབས་ཤེས་བྱས་ཡ་རེད་བ། ཨ་ནི་གཅིག་ག་ལ། ང་ཚོ་ད་ལྟ་ཁ་སང་ངེད་ཀྱི་སྦིར་ནས་མར་ཐོན་དུས་ལ་ཡིན་ང་ཚོ་ས་ཆ་གཅིག་ལ་འགྲོ་ཡ་རེད་ལ་ཡིན་རོ། ད་ས་ཆ་གཅིག་ལ་དང་པོ་ང་ཚོ་གནམ་གྲུ་ནང་འགྲོ་དགོས་བསམ་སོང་། གནམ་གྲུ་ནང་འགྲོ་དགོས་བསམ་དུས་སྐབས་སུ་ལ་སྟབས་མ་ལེགས་པ་ཅིག་ལ་ད་ལྟ་རྒྱ་གར་གྱི་ཧོ་ལི་འཁེལ་འདུག་ཧོ་ལི་འཁེལ་དུས་སྐབས་སུ་ལ་གནམ་གྲུ་དང་ཆ་ཚང་ཅིག་དཔེ་འཚང་ཁ་ཚ་བོ་དང་ཨ་ནི་གོང་ཡིན་ནས་དཔེ་མཐོ་བོ་ཆགས་འགྲོ་འདུག་རོ། སོ་ང་ཚོ་གི་ད་ལྟ་ཨེམ་ཊི་ནང་ལོགས་ལ་ད་ལྟ་NJ Travels, NJ Travels རོ། ཁོ་རང་ལ་འབྲེལ་བ་བྱས་ནས་བོད་པ་རང་རེད། ཨ་ནི་ཁོ་རང་ཚོ་ལ་ད་ལྟ་ཨི་ནོ་ཝ་མོ་ཊ་ཡོད་རེད། ཁོ་ཚོ་ག་ཅིག་མོ་ཊ་མང་ཆེ་ཅིག་འདི་ནི་ཐག་རིང་པོ་འགྲོ་མཁན་དེ་འདྲ་རེད། ད་དཔེར་ན་རྡོ་རྗེ་གདན་དང་ཕ་ཡུལ་དང་དེ་འདྲའི་གནས་སྐོར་འགྲོ་མཁན་འདྲ་བོ་རེད་རོ། ཨ་ནི་ཁོ་རང་ལ་འདུག་བྱས་འབྲེལ་བ་བྱས་ནས་ཨ་ནི་ཁོས་ཀྱི་ཡར་མར་ཐབས་ཤེས་བཏང་ནས་ཨ་ནི་ང་ཚོ་ལ་ད་ལྟ་ཝན་དེ་བྷ་རད་ཀྱི་ཕལ་ཆེར་མེ་འཁོར་དེ་རག་ཡ་རེ་བ་ཡོད་རོ། འདི་ཡང་ཏད་ཀལ་གཏོགས་འདུག་གཞན་པ་རག་མི་འདུག་འོ་འདི་ཡིན་རོ། ཨ་ནི་རྣམ་པ་ཚོ་ལ་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ད་བརྙན་ཐུང་འདི་རིམ་པས་འདུག་ཟེར་ན་མར་སླེབས་ཀྱི་རེད་རོ། འདི་གི་ནང་ལོགས་ལ་ངེད་ཀྱི་བརྙན་ཐུང་འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ནས་ཕེབས་མཁན་དེ་ཚོ་ཡང་ཅིག་དེ་འདྲའི་ཕར་ཚུར་འགྲོ་དགོས་ཡ་ངས་ག་དུས་ནས་ནམ་བར་དེ་ཚོ་བཞག་ཐུབ་ཡའི་ཐབས་ཤེས་བྱེད་ཀྱི་ཡོད་ར། དཔེར་ན་ང་བསྡད་ས་འདི་ད་ལྟ་རྡ་ས་ཧའུ་སི་རེད་རོ། ཨ་ནི་ཁ་སང་གི་བརྙན་ཐུང་ནང་ལ་ནམ་ཁོ་རང་ཚོ་གི་འབྲེལ་བ་བྱེད་ས་གི་འབྲེལ་གཏུག་ཁ་པར་ཨང་གྲངས་ཆ་ཚང་བཞག་ཡོད། ཨ་ནི་མཉམ་དུ་NJ Travels ཁོ་རང་ཚོ་གི་ད་ལྟ་ཁ་པར་ཨང་གྲངས་འདི་ངས་དེ་ཟུར་ལ་བཞག་བཞག་དགོས་རོ། ཨ་ནི་ཁོ་རང་ཚོ་གནམ་གྲུ་རེད། མོ་ཊ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གང་ཅིའི་ཐོག་ལ་རོ། ཨ་ནི་མཐུན་རྐྱེན་རོ། མཐུན་རྐྱེན་ཡིན་ན་རེད། ཨ་ནི་སར་བིས་དེ་ཚོ་ཡག་ཐག་ཆོད་ཞིག་འདུག་རོ། ཚོ་ངས་འདི་ལ་ཞག་ཉིན་གྲོགས་སུ་ཡག་པོ་ཡོད་པ་ཡིན་ན་ཨ་ནི་མི་གཞན་པ་ཅིག་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན་ཨ་ནི་ད་ག་རང་རོ། འོ་འདི་ལབ་དགོས་བསམ་སོང་། ཨ་ནི་ཞོགས་ཀས་འདུག་ཨེམ་ཊི་ལ་འགྲོ་དུས་སྐབས་སུ་ལ་མི་ངོ་ཤེས་པ་དཔེ་མང་པོ་ཐུག་སོང་། ཨ་ནི་ཚང་མ་གིས་དཔེ་དགའ་པོ་བྱེད་ཀྱི་འདུག་ལག་པ་བཏང་རོ། སྙིང་རྗེ་ཅིག་གིས་འདི་ཚོ་ཆུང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 ་གཞན་པ་ཅིག་ལ་ད་ཆུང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 ་ཡིན་གྱི་ད་ཡིན་ནའི་ང་ཚོའི་གི་ཆེད་དུ་ལ་འདི་ཚོ་ད་གསེར་ལས་ལྷག་པའི་རོ། མི་ཕར་ཕྱོགས་ཅིག་གི་ཆེ་མཐོང་ཅིག་སྤྲད་དུས་སྐབས་སུ་ལ་དཔེ་སེམས་པ་ནང་ལ་དགའ་གི་འདུག་རོ། ཨ་ནི་ཅིག་གི་ད་དུང་ཡིན་ནའི་ལས་ཀ་ག་རེ་ཡིན་ནའི་ཅིག་གི་སྤྱི་ཚོགས་ལ་ཕན་ཐོགས་ཡས་ཀྱི་ལས་ཀ་ཡིན་ནའི་རེད། དེ་འདྲའི་བྱེད་ཀྱི་འདུན་པ་ལ་ནི་མི་འདུག་འདོད་པ་འདི་ཤུགས་ཆེ་རུ་འགྲོ་གི་འདུག་རོ། འདི་ད་ང་དང་ང་བརྙན་ཐུང་བཟོ་མཁན་སུ་ཡིན་ནའི་ཅིག་ཡག་པོ་ཡོད་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་ལ་བསྟོད་བསྔགས་བཏང་ཡ་ད་ཅིག་ངོ་ཤེས་ངོས་ལེན་བྱེད་ཡ་དེ་ཚོ་ངས་དཔེ་གལ་ཆེན་པོ་རེད་བསམ་གི་འདུག་རོ། འོ་འདི་ལབ་དགོས་བསམ་སོང་། ཨ་ནི་ད་དེ་ཞིག་བསྡད། ཨ་ནི་འདུག་བྱས་ནས་ཕར་འགྲོ་ཡ་ར། སྐད་ཆ་རིང་པོ་བྱ་བ་ཆགས། ངས་ལ་ས་ངས་སྐད་ཆ་བཤད་དུས་སུ་སྐར་མ་5་བཤད་ཐུབ་འདུག་འོ་འདི་ལབ་དགོས་བསམ་སོང་། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨ་དེ་བཞིན་ང་ཚོ་ལཱཇ་པ་ན་གར་ལ་འགྲོ་ཡ་ཡིན། ཨ་ནི་འདི་ནི་མ་གར་བྱེད་ཀྱི་འདུག་ཡ། རྣམ་པ་ཚོ་མུ་མཐུད་བརྙན་ཐུང་གཟིགས་རོགས་བྱེད་རོ། ཨོ་ཁེ་ཚང་མ། ཨོ་ད་ང་ཚོ་ད་ལཱཇ་པ་ན་གར་སླེབས་ད། ལཱཇ་པ་ན་གར། ལཱཇ་པ་ན་གར་སླེབས་ད། ད་དེ་ནི་ཡོད་ད། ད་ལྟ་ཁོ་རང་ནི་ཕྱི་ཟླ་འདི་རེད་ད། ཕྱི་ཟླ་2་པར་ད་ཚ་བ་སླེབས་ས་ཞིག་ད་ལྟ་ཁོ་རང་ནི་རྡོ་ག་ཚ་བ་སླེབས་ས། ཨ་མ། ཨོ། ད་ལྡི་ལི་སླེབས་ར་ཇ་ཀེ་མཐུག་པོ་འབྲེལ་བ་ཁོ་རང་མི་འདུག་ད། ངུ་ཅོ་ཅིག་གྱོན་ནས་འགྲིག་ཤག་ད། ང་ཚོ་ད་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡ། ཨ་ནི་ཀུ་ཀུར་འདྲ་བོ་དང་དེ་ནི་ཀུར་ཏ་འདྲ་བོ་དང་ལྟ་ས་ཡག་པོ་ད། དེ་ནི་ཀུར་ཏ་ད་ག་རེ་ཡོད་ནས་ད་འདྲ་མི་འདྲ་ཡོད་ར་ག་ད་དེ་ནི་སྟོན་གི་སྟོན་གི་ཆོག་ངས་རྣམ་པ་ཚོར་དོ། རྒྱ་གར་ཅ་ལག་ད། ལཱཇ་པ་ན་གར་ལ་རྒྱུན་རིང་པོ་སླེབས་མེད་མཁན་དེ་ཚོ་ད་ཁྱོད་རང་ཚོ་གཟིགས་རོགས་བྱེད་རོགས། ཨ་ནི། བྲོ་བ་ཆེན་པོ་ད། དེ་ནས་ད་འགྲོ་ན། རྒྱ་གར་ད་རེད་ཀུར་ཏ། ཀུར་ཏ་ཡོད་རེད་ད། ག་རེ་ག་རེ་འདྲ་མི་འདྲ་ཡོད་རེད་ད། ད་དེ་ནི་ཡོད། སྐད་སྙན་པོ་རེད། སྐད་སྙན་པོ་རྒྱག་མཁན་དེ་ལ་མང་པོ་སླེབས་ཡོད་ད། ཟུར་ནས་ཌིས་ཊརབ་བྱེད་མཁན་དེ་ལ། ད་ང་ཚོ་ད་ལྟ་གོལ་ག་པ་ཟ་ག་འགྲོ་ཡ་དང་པོ་ཡོད། ད་དེ། ད་ལྟ་ཆུ་ཚོད་འདི་རེད། ཆུ་ཚོད་2་པ་ཟིན་འགྲོ་ད། ད་ལྟ་སྒོ་ཕྱེ་ཚར་སོང་ལ་སོང་ན། རེད། ཀུར་ཏ། ཀུར་ཏ་སྙིང་རྗེ་མོ་རེད་ད་ལྟ། འདི་གློག་དེ་ཁོ་རང་ཨོ་ཊོ་མེ་ཊིག་དེ་ཆགས་ཡོད་ད་དེ། ད་ཀུར་ཏ་དེ་སྙིང་རྗེ་མོ་རེད། ད་དེ་ནི་མ་ཚང་མ་ཀུར་ཏ་འགྲོ་ད་དེ་འདྲ་རེད་ད་རྒྱ་གར་གྱི་དུག་ལོག་ད་ནའིཊ་སུཊ། ནའིཊ་སུཊ་སྒོར་མོ་600། སྙིང་རྗེ་མོ་རེད་ད་དོ། साइज़ कितना है? བུ་མོ་ག་ཅིག་རེད། दिखाओ तो एक बार। དེ། སྒོར་མོ་600། འདི་གང་ཚང་མ་ནའིཊ་སུཊ་འགྲོ་རེད། སྒོར་མོ་600། འདི། ཅ་ལག་ཁྱད་མཚར་འདུག་དོ། འདི་ཚོ་ཅ་ལག་ད་རྒྱ་མི་ནས་སླེབས་ཡོད་ཀྱི་ད། པར་རྒྱལ། ཀི་ཅེན་འགྲོ་རེད་ཚང་མ། ལོ། ཨོ་ད་ལཇ་པད་ན་གར་འདིར་ད་དེ་ལ་ད་ཝས་ཏྲ་ལ་ཡོད་དོ། དེ་ལ་ད་བ་ན་རས་གི་ཅིག་རས་ཆ་ཉོས་ན་དེ་ལ་ཡག་པོ་རག་གི་ད། དོ། འདི་ད་ལྟ་གེ་ཊི་འདི་རེད། གེ་ཊི་ནས་འཛུལ་བ་ལྟར་དུ་རོ། རྣམ་པ་ཚོ་ལ་ཡང་གཞུག་མ་སླེབས་པ་ཡིན་ན། བ་ན་རས་ག་ཅིག་འདི་ཉོས་ཡིན་ན་འདི་ཡག་པོ་རེད་དེ། ཝས་ཏྲ་ལ་ཡོད་དོ། འདི་བིལ་ཌིང་འདི་ཆ་ཚང་བ་ན་རས་དང་གོས་ཆེན་ཉོ་སར། འོ་འདི་ངས་རྣམ་པ་ཚོར་སྟོན་དགོས་བསམ་སོང་། ཡང་ཕན་ཐོགས་ན་རོ། ལཇ་པད་ན་གར་ནས། འགྲོ་དེ་ཞིག་ད་ངས་ག་ད། ད་དེ་འདྲ་མི་འདྲ་ཡོད་དེ་ལག་པར་འཁྱེར་ནས་ཚོང་འགྲོ་མཁན་དེ་ཚོ་ཚོང་། མར་ཀེཊ་གོམ་པ་རྒྱག་འགྲོ་མཁན་དེ་ཚོ་ལ་ཡོད་ད་དེ་ཚོ་ད། གོམ་པ་རྒྱག་འགྲོ་མཁན་དེ། མི་ཚེ་འགྲོ་དེ་ལག་པ་ལ་འདྲ་མི་འདྲ་འཁྱེར་འགྲོ་ད། ཨོ། ད་དེ་ཅུས་ཀི་འགོ་ཚུགས་རོགས་འདུག་ད། གནམ་གཤིས་ཚ་བ་ཚ་བོ་ལས་ག་གནམ་གཤིས་ཚ་བ་ཚ་བོ་ལས་ཚ་ཡིན་ས་འདི་འགོ་ཚུགས་ཤིག་དེ་ཅུས་ཀི། नहीं, तुम्हारे को समझे में नहीं आता। ད་འདྲ་མི་འདྲ་ཡོད་རེད་ད་ས་ལ། ཅུས་ཀི་ད་སོ་ཌ་ད་འདྲ་མི་འདྲ་འགོ་ཚུགས་ད་ང་ཚོ་གོལ་ག་པ་ཟ་ས་ཞོར་བདེ་བ་ཅན། एक शाम का टाइम। भाई लेंगे socks, ladies gents सारी वैरायटी है। ད་ང་ཚོ་ད་པ་ནི་པུ་རི་ཟ་ས་ས་ཆ་འདིར་ད་ང་ཚོ་ཞིག་ད་ཡོད་ནས་མེད་ནས་ཞིམ་པོ་ཡོད་རེད། གཙང་མ་ཡོད་རེད། འདུག་པ་ནི་པུ་རི། उसको आता, तुम यहाँ बैठो। मेरे को मीठा मिक्स करना है, हाँ। हाँ जी, क्या लाना है बोलो? हाँ जी। क्या? आपको और करना है एक प्लेट ही? और हाँ जी, टिक्की है। ཨ་མ་ཡོད་ཞིམ་པོ་བྱུང་། ཨོ་ད་ང་ཚོ་དེ་གོལ་ག་པ་ཟ་ས་ནས་འདི་ཟ་ཡིན་ད། འདི་ག་རེ། ཟ་ཨ་མ་ནས། ཨོ། ཞིམ་པོ་དཔེ། ཞིམ་པོ་དཔེ། འདི་ག་ལ། दही भल्ला। ཨོ་ས་दही भल्ला ལྗང་གུ་མ་ལུ་ལོ། दही भल्ला ཡོད་ཞིམ་པོ། ཨ་མ་འདི་གཅིག་ཟ། ཟ་ས་དེ་ལ་ད། འདི་ཟ་ཆུང་བ་འདི་ཟ། འདི་ཟ། ཁ་ཆུང་ཆུང་མ་ཞིག་ད། ཡ་ཁ་ཆེན་པོ་ཡ། ཁ་ས། ཡ་ང་འདི་འདུག་ང་ཆུང་བ། ཆུང་བ་མི་འདུག་གཅིག་པ་རེད་ཤག་ཉིད་ཀྱི། ང་ལ་པ་ལ། ཡ་ཁྱོད་རང་ཁ་ལ་ལ། ཁྱོད་ཁ་ཆེན་པོ་ཡ། ཨོ་དེ། Stuff in. ཨ་མ། སི་སང་སོས་སེ་འདི་ཟ་རོགས། མོ་ག་ཚོད་དེར་སྒོར་མོ་100། གོར་ཁ་པར་སྒོར་མོ་50 50། ཨོ་ཁེ། ད་དེ་KFC་བ་དེ་ལ་Manik's Chinese Chaat Shack ལ་ནི་ཞུ་ཟེར་ད་དེ་བ་དེ། ང་ཚོ་ཅ་དར་ཉོ་ས་དེ་རེད། ནམ་རྒྱུན་ཅ་དར་དེ་ཉོ་གི་ཡོད་མང་ཆེ། དེ་ཕྱི་ལོགས་ཁོ་ར་ཡོད་རེད་ད། KFC དོ་ལ་ཇ་པ་ན་གར་གྱི་KFC་གི་ཨོ་པོ་ཟིཊ་དེ་ལ་ཡོད། ཅ་དར་དཔེ་ཡག་པོ་ར་ཡོད། ཡང་རྗེས་མ་དེར་སླེབས་པ་ཡིན་ན། དོ་ཅ་དར་ད་ཉེ་ཤུགས་ཚང་མ་ལ་ཡོད། ཨོ་ད་དེ་ལ་ཇ་པ་ན་གར་རེད་ད། བྷན་དར། ད་དེ་ནང་ལོགས་ལ་ད་སྣོད་ཐབ་ཚང་གི་ཅ་ལག་ཚང་མ་ཉོས་ཡོད་ད། ད་རེས་སྒོ་ནས། རེད་བ། ཅ་ལག་ཆུང་ཆུང་ནས་ཕྱིན་ཚང་མ་རག་ཡོད་ད། རེད་བ། ད་ཀོར་ཀོར་ཉོ་ལེ་རང་ཚོ་ཀོར་ཀོར། རེད་བ། དཔེ་ཆེན་པོ་རེད་དེ། ད་དང་པོ་བལྟས་མ་དེ། ཨན་བོག་སིང་། གོང་མ་ད། ཨོ་ཁེ། ད་ཉོས་ཚར་སྟེ་ཀོར་ཀོར་ལི་ཊར་5་ཕྱིན་པ། དེ་ལ་གོང་དེ་ཁོང་ཚོ་གི་བརྒྱ་ཆ་15་20་བཅག་གི་འདུག་ད་ར། ཨོ་དེ་རེད། སྒོར་མོ་3000་ག་ཚོད་ཅིག་རེད་འདུག་ད། 3200 3300་རེད་འདུག 2900་ལ་ཆགས་ས། གོང་ཡག་པོ་བཅག་གི་འདུག་ཡ། ཨོ་དེ་རེད། ཨོ་ཁོང་ཚོ་ཞིག་འདིར་ད་དེ་ཉོ་ས་འདི་ད་National Bartan Bhandar ལས་ད། ཨོ་དེ་ནི་ཉོས་དང་རོ། གཏོང་འགྲོ། ཡ། ང་འགྲོ། ད་ན་མེད། ནང་ཆས་ཉོས་ཡིན་ན་ཚང་མ་དེ་ནི་ཉོས་ཡོད་དོ། ད་འདི་ཁྱི་འགྲོ་ཡོད་ད། ཨ་རི་ལ་ཁྱི་འགྲོ་ཡོད་འདི་རོ། Direct US། ཨོ་ཁེ། ད་ང་ཚོ་ཚར་སོང་། ད་ང་ཚོ་ག་པར་འགྲོ་ཡ་རེད་ད། West Side ལ་འགྲོ་ཡ་རེད། West Side། West Side ལ་འགྲོ་ཡ་རེད། West Side ཕ་ཆུ་སའིཌ་དེ་ཡོད་རོ། ད་དེ་ཉོ་དགོས་ཚང་མ་ཉོས་ཚར་ད། ཨ་ནི། ད་དེ་ལ་ས་རོ་ཇི་ནི་ལས་ད་ཏིས་ཉུང་བ་ཡོད་རེད་མི། འདྲ་མི་འདྲ་སྐད་ཆ་དྲི་མཁན་རེད་དོ། ས་རོ་ཇི་ནི་ལ་བཞུགས་ཡོད་རེད་ད། ཕོན་རྫུན་མ་འཁྱེར་མཁན་དང་མིག་ཤེལ་འགྲོ་དང་འདི་ཡོད། ཨང་འདི་ཡོད་ད། ད་ཝེ་སི་སའིཌ་འགྲོ་འདི་ཡོད་ར། ཚ་བ་སླེབས་ཚར་འདུག་ང་མ་དེ་ཆུ་སྐྱུར་ཏོ་འདི་འདུག་འདི་ཆུ་ནང་ཆུ་རྒྱས་ད། ང་ཚོ་དེ་ཝེ་སི་སའིཌ་ལ་སླེབས་སོང་ཨ། ནང་ལ་ཀུར་ཏ་དང་འདི་ཚོ་ཡག་པོ་འདུག་འདི་ལ་ཇ་པ་ན་གར་གྱི་འགྲམ་ལ་རེད་རོ། རོ། ད་འདི་ན་ཚང་མ་ཀུར་ཏ་ཡིན་འདྲ་ད། ང་ཚོ་གི་བུ་མོ་གི་ཀུར་ཏ་ཡོད། འདི་རེད། ཆེན་པོ་དཔེ་འདུག་ཕ་ལོར་གཉིས་ཡོད་ད། སྒང་དང་འོག་ཅིག་ང་ཚོ་ཡང་དམིགས་བསལ་འདིར་འབྲེལ་བ་ཡོད་མ་རེད་ད། ད་ག་སེ་སྐྱེ་དམན་གྱི་འགྲོ་ལ་ནི་འགྲོ་ཡོད་རོགས་ད། ཅ་ལག་དེ་ཁྱེར་ནས་རོགས། འདུག་ལྟད་མོ་ལྟ་འགྲོ་འདོད་ད། ཀུར་ཏ། འདི་ཨ་མ་འགྲོ་འདོད་ད། ཀུར་ཏ་འདྲ་མི་འདྲ་ཡོད་ད། དེ་ནི་མ། ད་ཆེན་པོ་རེད་མ་སའིཛ་རོ། གློག་ག་འདྲ་བཏང་ཤག་མ་གློག་བརྒྱ་ཕྲག་མང་པོ་བཏང་ཡོད་ས་རེད་གློག་ཡ་ཀུར་ཏ་དེ། ནི་ཇོ། ཨ་མ་འདི་ཧན་ད། ཨོ་པེ་རི་པེ་རི། འདི་རྒྱ་གར་མ་ཞིག་མ་རེད་ད། འདི་རྒྱ་གར་མ་ཞིག་མི་འདུག་ད། ཨ་རི་ལ་ཡོད་མ་རེད། ཨོ། ཨ་རི་ལ་ཡོད་ར། ཨ་རི་ཡོད། འདི་མ་ས་ལ་དེ་ཡོད་མ་རེད། མ་ས་ལ། བོད་ཟས་ཞིམ་ཤོས་དེ་མེག་ཌོ་ནལ་རེད། ཨོ་ཁེ། ད་ད་ལྟ་ནང་ལ་དུས་ཆེན་ཚུར་འབྱོར་སོང་། ཨ་ནི་ས་ཐང་གི་ནི་ང་ཚོ་ད་ལྟ་དེ་ལ་ མེ་རེཇ་འདྲ་བོ་རྩེ་བསྡད་པ་དེས་ད་འདྲ་བོ་རྩེ་ཕར་ཚུར། ཨ་ནི་ཁ་ལག་ཕྱི་ལོགས་ནས་མངགས་ཡིན་པ། དེ་རིང་ང་ཚོ་ཡོལ་མོ་ཀི་ཅན་ནས་ཁོ་རང་ཚོ་ལ་ཁ་ལག་མངགས་ཡིན་རོ། ཨ་ནི་རྣམ་པ་ཚོ་ལ་འདི་ཅིག་སྟོན་དགོས་བསམ་སོང་རོ། ད་འདི་པེཌ་པྲོ་མོ་ཤན་དེ་འདྲ་ཁྱེད་མ་ལྟ་རོ། འདི་སི་པན་ཅིག་ཏོ་གཡག་ར་ལ་ཞིག་ཏོ། ཨ་མ་ནང་ལོགས་ཀྱི་ཤ་དེ་ཚོ་ཡོད་ཡོད་ཞིམ་པོ་འདུག་ཡ། ཤ་སྐམ་པོ་ཡག་པོ་དཔེ་སྐམ་ཤག་ནང་ལོགས་ཀྱི་སྨན་སྣ་དང་ཁ་ཚ་ལོ་དེ་ཚོ་ཏག་ཏག་རེད་ཤག་ཁ་ཚ་པོ་ཚ་པོ་མི་འདུག་ཨ་ནི་ཡིན་ནའི་བྲོ་བ་ཆེན་པོ་བརྗོད། འོ་འདི་ངས་དེ་འདྲ་མཐོང་སོང་རོ། ཨ་ནི་ཡང་རྣམ་པ་ཚོ་ལ་ཐུགས་ཕན་གསོས་ན་རོ། འདི་ད་ལྟ་ཕལ་ཆེར་ཨེམ་ཊི་ལ་རག་གི་འདུག་ཨ་ནི་ཀྲོ་ནི་འགྲམ་ལ་རག་གི་འདུག་རོ། འདི་གི་པགས་པ་གི་ཕྱི་ལོགས་ཁོ་ར་ལ་ཁོ་རང་ཚོ་ད་ལྟ་ཝ་ཊི་སི་ཨེབ་ནམ་བར་ཆ་ཚང་ཅིག་བྲིས་ཤག་རོ། སོ་རྣམ་པ་ཚོ་ང་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཐད་ཀར་ཝ་ཊི་སི་ཨེབ་ནམ་བར་འབྲེལ་བ་བྱེད་ན་ཨ་ནི་ཕལ་ཆེར་རག་གི་ཡོད་ས་རེད་རོ། ལགས་སོ། ཨ་ནི་ད་དེ་རིང་ཉི་མ་འདི་རིང་པོ་འདྲ་བོ་ཅིག་ཆགས་སོང་རོ། ཞོགས་ཀས་སྔ་པོ་ལངས་ན་ཉི་མ་རིང་པོ་འདྲ་བོ་ཚོགས་དང་ཞོགས་ཀས་ཆུ་ཚོད་7པ་ལངས་རེད་རོ། ཨ་ནི་ང་ཚོ་ཞོགས་ཇ་ཟ། ཨ་ནི་དེ་ནས་པན་ཇ་བ་སི་ཊི་འགྲོ་ཅ་ལག་ཉོས་ཙག་ཙིག་ཨ་ནི་ལཱཇ་པ་ནག་གར་ལ་ཉི་མ་ཕལ་ཆེར་གང་ཚ་འདྲ་བོ་ཅིག་ལྷག་སོང་། ང་ཚོ་ཕར་ལཱཇ་པ་ནག་གར་ལ་ཅ་ལག་ཉོ་ཡས་དེ་ཚང་མ་ཉོས། ཨ་ནི་ད་ལྟ་ཝེསྟ་སའིཌ་ལ་འགྲོ་བྱས། འདི་རྗེས་ལ་མེག་ཌོ་ནལ་ཟ་ཡིན་པ། ཚུར་ནང་ལ་འབྱོར་ཚར་སོང་། དེ་རིང་ལྡི་ལི་ལ་ཉི་མ་གཉིས་པ་འདི་ཨ་ནི་དཔེ་ཡག་པོ་བྱུང་སོང་རོ། ད་ལྟ་ངེད་ཀྱི་ལྡི་ལི་དེ་རིང་གི་ཉི་མ་གཉིས་པ་གི་བརྙན་ཐུང་ཅིག་ཡོད་རོ། འོ་འདི་ད་ངས་དེ་ལ་ད་ལྟ་ཨེ་ཌིཊ་བྱེད་དང་བྱེད་བཞིན་པའི་སྒང་ལ་ཡིན་རོ། བཟོས་དང་བཟོ་བཞིན་པའི་སྒང་ལ་ཡིན། ང་ཚོ་ད་ལྟ་ལཱཇ་པ་ནག་གར་འགྲོ་རྒྱུ་ད་ཅིག་ཡོད་རོ། དེ་ཚང་མ་ཐག་རང་རེད། དེས་ག་གི་དོ། ལཱཇ་པ་ནག་གར་འགྲོ་རྒྱུ་བྱས། ད་ལྟ་ང་ཚོ་གོལ་ག་པ་ཟ་རྒྱུ་དེ་བརྙན་ཐུང་འདི་རང་འདི་གི་ནང་ལོགས་ཁོ་ར་ལ་ཡོད་རེད་ད་རོ། ལགས་སོ། ཨ་ནི་འདི་གོམས་པ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་བཞིན་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཁ་སང་ད་ལྟ་ང་ཚོ་ཁ་ལག་ཟ་ག་འགྲོ་སོང་། ནཱ་ག་ལེན་ཀི་ཅན། འོ་འདི་གི་འགྲམ་ལ་ད་ལྟ་ཨུ་པ་ཧར་སི་ནི་མ་ལབ་ཡ་ཅིག་ཡོད། རྣམ་པ་ཚོ་ལྟ་དང་ནེཊ་ཕི་ལིག་སི་ནང་ལྟ་ཡོད་ན། Trial by Fire ལབ་ཡ་ཅིག་ཡོད་རེད། ཨུ་པ་ཧར་སི་ནི་མ་ཅིག་འོ་འདི་ང་ཚོ་ད་ལྟ་Trial by Fire ཅིག་ཡོད། འདི་ལྟ་དེ་ཡོད་རོ། འདི་ད་ལྟ་ཊེ་ཇེ་ཌི་བྱུང་རྒྱུ་ཅིག་ཡོད་རོ། དངོས་གནས་རང་བྱུང་རེད། ཐི་ཊར་འདི་གི་ནང་ལོགས་ལ་ཨ་ནི་མེ་ཚིག་བྱས་ནས་ཨ་ནི་ནང་ལོགས་ལ་དབུགས་འགག་བྱས་ནས་མི་59ལྷག་ཅིག་གྲོངས་པ་རེད་རོ། འདི་དང་མཉམ་དུ་ལ་མི་100དང་ག་ཚོད་ཅིག་རྨས་སྐྱོན་ཤུགས་ཆེན་པོ་ཛ་དྲག་པོ་ཆགས་རེད་རོ། འདི་ད་ལྟ་ཁ་སང་ང་ཚོ་ནཱ་ག་ལེན་ཀི་ཅན་ཟ་ག་འགྲོ་ཡིན་པ་གྷི་རིན་པཱརཀ་འོ་འདི་གི་འགྲམ་ཁོ་ར་ཡོད། ཨུ་པ་ཧར་སི་ནི་མ་མེ་ཚིག་རྒྱུ། ངས་མ་ད་ལྟ་བོར་ཌར་ལྟད་མོ་སླེབས་སོང་། བོར་ཌར་ལྟད་མོ། ཕལ་ཆེར་ངས་ནོར་མེད་ན། ཕྱི་ལོ་1997དེ་བ་ཅིག་ལ་ཡིན་བསམ་སོང་། བོར་ཌར་གྱི་ལྟད་མོ་སླེབས་སོང་། དང་སན་དེ་ཝལ་གྱི་བོར་ཌར་རྙིང་པ་ཅིག་ཡོད། བོར་ཌར་གསར་པ་དེ་མ་རེད། ད་རྙིང་པ་དེ་སླེབས་སོང་། འོ་དེ་དུས་སྐབས་སུ་ལ་ཨ་ནི་ད་ལྟ་གནས་ཚུལ་ལྷག་བཞག་རྒྱུ་ཅིག་ཡོད་རེད་བ། འདི་ད་ལྟ་ནེཊ་ཕི་ལིག་སི་གི་Trial by Fire ལབ་ཡ་ཅིག་ཡོད་རོ། འོ་འདི་གི་ལྟད་མོ་འདི་གཟིགས་དང་རོ། བྲོ་ཆེན་པོ་ཡོད། ལགས་སོ། ཨ་ནི་ཚང་མ་ལ་སང་ཉིན་ཐུག་ར། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།